ང་ནི་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྙན་སྒྲོན་པ་ཀླུ་སྒྲོན་མཚོ་ཡིན། དགུང་ཉི་ཟླའི་ཡན་ན་འོད་ཆེན་མེད། ཡུལ་ཕ་མའི་ཡན་ན་དྲིན་ཆེན་མེད། ཆུ་བརྒལ་རྒྱུའི་ཟམ་པ་མ་བརྗེད། ལུས་དར་རྒྱུའི་ཕ་མ་མ་བརྗེད། རེད། མཛའ་བརྩེ་ལྡན་པའི་གཟིགས་མོ་རྣམ་པ། རྣམ་པ་ཚང་མར་སྐུ་ཁམས་བཟང་། ང་འབའ་རྫོང་མི་རིགས་སློབ་འབྲིང་གཉིས་པའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་སྙན་སྒྲོན་པ་བསོད་ནམས་དར་རྒྱས་ཡིན། རེད། དེ་རིང་ཡིན་ན་ང་ཚོ་ངེད་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེའུ་ཡིན། དེས་ན་ང་ཚོས་མཉམ་གཅིག་ཏུ་བརྙན་མིག་བརྒྱུད་ལ་འདི་ག་རིག་པའི་རྩེད་འཇོ་གི་ལེའུ་འདི་རུ་བཅུག་ཡིན། བཀའ་དྲིན་ཆེ། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོའི་མྱིང་ཆི་ཟེར། ངའི་མྱིང་ཕུང་འབུམ་མཚོ་ཟེར། ལོ་རིམ་དུ་བའི་འཛིན་གྲྭ་དུ་བ་ཡིན། ལོ་རིམ་བདུན་པའི་འཛིན་གྲྭ་གསུམ་པ་ཡིན། རེད། དེ་རིང་ཡིན་ན་རང་སློབ་གྲྭ་གི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེའུ་འདིའི་ཐོག་ཁྱོད་རང་ཉིད་ལ་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། དོན་ལྡན་མི་ཚེ་མཚོན་འདོད་ན་དགེ་བའི་ལས་དང་ཕ་མར་བཀུར། རེད། སློབ་གྲོགས་བཀའ་དྲིན་ཆེ། ཁྱོད་ངོ་མ་ངན་གི། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོའི་མྱིང་ཆི་ཟེར། ངའི་མིང་ལ་མགོན་པོ་རྒྱལ་མཚན་ཟེར། རེད། སློབ་གྲོགས་ཁྱོད་འཛིན་གྲྭ་དུ་བ་ཡིན། ང་འཛིན་གྲྭ་གསུམ་པ་ཡིན། རེད། སློབ་གྲོགས་དེ་ཡིན་ན་དེ་རིང་ཡིན་ན་རང་སློབ་གྲྭའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེ་ཚན་ཡིན། དེས་ན་ཁྱོད་རང་ཉིད་ལ་ཡིན་ན་ལེ་ཚན་འདི་དང་འབྲེལ་འདོད་ལས་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། ཕྱི་ཡི་ཀུན་སྤྱོད་ཡ་རབས་སྲོལ་བཟང་གཙོ། ནང་གི་ཀུན་སྤྱོད་བྱམས་དང་སྙིང་རྗེ་གཙོ། གསང་བའི་དམ་ཚིག་འགྱུར་མེད་བརྩོན་འགྲུས་གཙོ། འདི་གསུམ་འཚོ་བའི་མན་ངག་དང་པོ་ཡིན། རེད། སློབ་གྲོགས་བཀའ་དྲིན་ཆེ། ངས་འདི་ནས་ཁྱོའི་སློབ་སྦྱོང་གི་ལམ་ཁ་སྔར་ལས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུ། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོའི་མྱིང་ཆི་ཟེར། ཞི་སྐྱིད་མཚོ་མོ། རེད། སློབ་གྲོགས་དེས་ན་ཁྱོད་འཛིན་གྲྭ་དུ་བ་ཡིན། བདུན་པ་གཉིས་པ། རེད། སློབ་གྲོགས་དེ་ཡིན་ན་དེ་རིང་ཡིན་ན་རང་སློབ་གྲྭའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེ་ཚན་འདི་དང་འབྲེལ་ད་ལས་ཁྱོད་རང་ཉིད་ལ་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། ཕ་རྒྱུད་དཀར་ཡག་གང་ཡིན་གངས་དཀར་པོ། ཉི་མའི་ཞུམ་མེད་མ་རྒྱུད་མ་མཁན་མཚོ་ཡིན། ཉ་གསེར་མིག་དར་གྱི་གཏམ་མེད། རེད། སློབ་གྲོགས་བཀའ་དྲིན་ཆེ། ཁྱོད་ངོ་མ་ངན་གི། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོད་ཡིན་ན་ལོ་རིམ་དུ་བ་ཡིན། ང་ལོ་རིམ་བདུན་པའི་འཛིན་གྲྭ་གཉིས་པ་ཡིན། རེད། ཁྱོའི་མྱིང་ཆི་ཟེར། ངའི་མྱིང་ང་གནམ་མཚོ་རྒྱལ་ཟེར། རེད། ཁྱོད་ཡིན་ན་དེ་རིང་གི་རང་སློབ་གྲྭའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེ་ཚན་འདི་དང་འབྲེལ་ད་ལས་བཤད་འདོད་པའི་སྙིང་གཏམ་ཆི་ཟིག་ཡོད་གི། སུ་ལ་ཆོག་ཤེས་དང་གུ་ཡངས་ཡོད་ན་དེ་ལ་བདེ་སྐྱིད་དང་ཞི་བདེ་ཡོད། རེད། སློབ་གྲོགས་བཀའ་དྲིན་ཆེ། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོའི་མྱིང་ང་ཆི་ཟེར། སོང་བ་ཆིབས་ཟེར། རེད། ཁྱོད་འཛིན་གྲྭ་དུ་བ་ཡིན། བདུན་པ་གསུམ་པ་ཡིན། རེད། སློབ་གྲོགས་དེ་ཡིན་ན་དེ་རིང་ཡིན་ན་རང་སློབ་གྲྭ་གི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་ཟེར་གོ་འདི་མོ་གི་ལེ་ཚན་ཟིག་སྤེལ་གོ་གི། དེས་ན་ཁྱོད་རང་ཉིད་ལ་འདིའི་སྟེང་དེ་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། མིག་གིས་རྒྱང་ལ་བལྟས་ལྟད་མོ་རྒྱང་ན་ཡོད། སེམས་ཀྱིས་རང་ལ་བལྟས་རང་སྐྱོན་རང་ན་ཡོད། རེད། སློབ་གྲོགས་བཀའ་དྲིན་ཆེ། རེད། རྒྱ་ཆེ་བའི་གཟིགས་མོ་རྣམ་པ། འདི་ནི་འབའ་རྫོང་མི་རིགས་སློབ་འབྲིང་གཉིས་པའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེ་ཚན་ཟིག་ཡིན་པས། ངས་འདི་ནས་སློབ་གྲོགས་ས་བཅར་འདྲི་བྱོས། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། དེ་ན་ཁྱེད་ད་སང་འུ་ཆོའི་སློབ་གྲྭ་གི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་འདི་དང་འབྲེལ་ད་བཏང་ནས་ཁྱེད་ལེགས་སྐྱེས་ཟིག་གི་ལེགས་སྐྱེས་འབུལ་ན་ཆི་མོ་རེད། རེད། ད་ཡིན་གྱི་ན་ཚང་མས་ཟ་མ་ཟ་གོ་ནོ་བར་སྐབས་འདི་རེད། དེས་ན་ངས་འདི་ནས་འདི་དང་འབྲེལ་ད་ལས་ལེགས་སྐྱེས་ཟིག་གི་ལེགས་སྐྱེས་འབུལ་རྒྱུ་ཡིན། ཟས་ཡོད་དུས་ས་ཡག་བདག་ཡག་བྱས། ལས་བསོད་ནམས་བསགས་པའི་འབྲས་བུ་ཡིན། ཟས་ཡོད་དུས་སྐྱིད་ལ་མེད་དུས་སྡུག་ཟས་འཕྲོ་བརླག་ཕྱོགས་ལ་གཟབ་པར་གྱིས། བཀའ་དྲིན་ཆེ། ངོ་མ་ངར་བ་ཟིག་རེད། བཀའ་དྲིན་ཆེ། རེད། སློབ་གྲོགས་ཁྱོད་བདེ་མོ། བདེ་མོ། རེད། སློབ་གྲོགས་ཁྱོའི་མྱིང་ང་ཆི་ཟེར། ཟེ་རིན་ཆེན་འབུམ། རེད། དེས་ན་ཁྱོད་རང་ཉིད་ལ་ཡིན་ན་ད་ཐེངས་གི་རང་སློབ་གྲྭའི་སློབ་རའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་རིག་པའི་རྩེད་འཇོ་གི་ལེ་ཚན་འདི་དང་འབྲེལ་ད་ལས་བཤད་འདོད་པའི་སྐད་ཆ་ཆི་ཟིག་ཡོད་གི། སྟོང་གསུམ་ནོར་གྱིས་གང་ན་ཡང་། ནོར་བུ་ངོ་མ་ཕ་མ་ཡིན། སྲིད་གསུམ་འོད་ཀྱིས་གང་ན་ཡང་། སྒྲོན་མེ་གཅིག་དེ་ཕ་མ་ཡིན། ཁམས་གསུམ་གྲོགས་ཀྱིས་བསྐོར་ན་ཡང་། གྲོགས་མཆོག་ངོ་མ་ཕ་མ་ཡིན། རེད། སློབ་གྲོགས་བཀའ་དྲིན་ཆེ།